རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་83ནས། བོད་ཀྱི་རིག་གཞུང་རྩ་མེད་བཟོ་བའི་མཁྲེགས་བཟུང་གི་སྲིད་བྱུས། ཕྱི་ལོ་2011ཟླ་11པའི་ཚེས་7ལ་པར། ཉེ་ལམ་བོད་ནང་རང་ལུས་མེ་སྲེག་བཏང་བའི་དོན་རྐྱེན་དེ་དག་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་བའི་མཁྲེགས་བཟུང་གི་སྲིད་བྱུས་ལག་བསྟར་བྱས་པ་ནས་བྱུང་བ་ཡིན་སྐོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡོད་པ་རེད། རེས་གཟའ་ཟླ་བ་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་རྒྱལ་སྤྱིའི་གསར་འགོད་པར་རྒྱ་ནག་གུང་ཁྲན་ཏང་གཞུང་གིས་བོད་ནང་གི་གནས་སྟངས་ཧ་ཅང་ཡག་པོ་ཡོད་སྐོར་དྲིལ་བསྒྲགས་བྱེད་ཀྱི་ཡོད་ཀྱང་། བོད་ནང་སྐྱོ་མྱོང་མཁན་རྣམས་དང་ལྷག་པར་དུ་རྒྱ་མི་རིགས་ཚོས་བོད་ནང་གི་གནས་སྟངས་ཧ་ཅང་གི་དཀའ་སྡུག་ཅན་ཞིག་ཡོད་པ་མཐོང་གི་ཡོད་པ་རེད་ཅེས་བཀའ་གནང་འདུག། གོང་ས་མཆོག་གིས་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ཤིག་ལག་བསྟར་བྱེད་ཀྱི་ཡོད་སྐོར་བཀའ་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་གོང་ཞུས་ཀྱི་གསར་འགོད་ལྷན་ཚོགས་དེའི་ཐོག་འདས་པའི་ལོ་ངོ་10དང་15འི་རིང་། 15འི་ནང་རྒྱ་ནག་གི་འགོ་ཁྲིད་ཚོས་བོད་ཐོག་ཀླ་ཀློའི་སྲིད་བྱུས་ཤིག་ལག་བསྟར་བྱས་པ་ལྟར། བོད་མི་རྣམས་ཧ་ཆེ་འུ་ཐུག་གིས་རང་ལུས་མེ་སྲེག་བཏང་བའི་ཡིད་མུག་དགོས་པའི་དོན་རྐྱེན་དེ་འདྲ་བྱུང་ཡོད་སྐོར་བཀའ་གནང་ཡོད་པ་རེད། འདི་ལོ་ཕྱི་ཟླ་3པའི་ནང་བོད་ཀྱི་ཨ་མདོ་ཀིརྟི་དགོན་པའི་སྐུ་ཞབས་ཕུན་ཚོགས་ལགས་ཀྱིས་རང་ལུས་མཆོད་འབུལ་གནང་བའི་རྗེས་ད་བར་དགེ་འདུན་པ་གྲངས་བརྒྱད་དང་བཙུན་མ་གྲངས་གཉིས་ཀྱིས་རང་གི་སྐུ་ལུས་མཆོད་འབུལ་གནང་ཡོད་པ་རེད། ད་བར་བོད་ནང་རང་གི་སྐུ་ལུས་མཆོད་འབུལ་གནང་མཁན་གྲངས་10བྱུང་བའི་ཁོངས་ནས་མི་གྲངས་ལྔ་ཡི་ཚེ་སྲོག་ཤོར་ཡོད་པ་རེད། ཕྱི་ཡི་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མི་བཙན་བྱོལ་བ་རྣམས་ཀྱིས་བོད་ནང་བོད་མི་རྣམས་ཀྱིས་སྐུ་ལུས་མཆོད་འབུལ་གནང་སྐབས་རྒྱ་ནག་གི་སྲུང་སྐྱོབ་མི་སྣས་མེ་དེ་གསོ་རྒྱུའི་ཚབ་ཏུ་ཡ་ང་བའི་ཀླ་ཀློའི་བཙན་སྤྱོད་ཐོག་བོད་མི་དེ་དག་ལ་ཉེས་རྡུང་བཏང་ཡོད་སྐོར་སྐྱོན་བརྗོད་གནང་གི་ཡོད་པ་རེད། ཡང་རྒྱ་ནག་གཞུང་ཕྱོགས་ནས་བོད་ནང་བོད་མི་རྣམས་ཀྱིས་རང་ལུས་མཆོད་འབུལ་གནང་བའི་དོན་རྐྱེན་དེ་ཏཱ་ལའི་རུ་ཚོགས་ཀྱིས་ངན་བྱུས་བྱས་པ་རེད། ངན་བྱུས་བྱས་པ་ཟེར་ཁག་དཀྲི་དང་སྐུ་ལུས་མཆོད་འབུལ་གྱི་དོན་རྐྱེན་དེ་དག་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད་འགེབས་སྲུང་ལྟ་བུ་ཡིན་སྐོར་བཤད་ཀྱི་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་ནས་རྒྱང་རྒྱུག་འགྲན་བསྡུར་ནང་མཉམ་ཞུགས་གནང་སྟེ་བོད་དོན་དྲིལ་བསྒྲགས་གནང་བ། ཕྱི་ལོ་2011ཟླ་11པའི་ཚེས་7རེས་གཟའ་ཟླ་བ། འདི་གར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2011ཟླ་11པའི་ཚེས་5ཉིན་ཐའེ་ཝན་ནང་སྐབས་12པའི་ཐའེ་ལུའི་རྒྱན་སྒྲོག་རོགས་ས་རྒྱུད་ཀྱི་རྒྱང་རྒྱུག་འགྲན་བསྡུར་ནང་ལུས་རྩལ་ལ་དགའ་བའི་ཐའེ་ཝན་མི་མང་གིས་གཙོས་ཕྱི་རྒྱལ་མི་རིགས་མཉམ་ཞུགས་ཀྱིས་ཐག་རིང་རྒྱུག་ཤར་འགྲན་ཚོགས་ཆེན་མོ་ནང་ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མི་གྲངས་10ནས་མཉམ་ཞུགས་གནང་ཡོད། ཁོང་ཚོའི་ཁྲོད་ནས་ བླ་སྤྲུལ་ཝང་གི་སྟོད་གོས་སྟེང་བོད་ཀྱི་རྒྱལ་དར་སྦྱར་ནས་ལུས་རྩལ་འགྲན་བསྡུར་བ་གཞན་དང་མཉམ་དུ་རྒྱུག་ཤར་ཁོངས་ཞུགས་ཅིང་། རྒྱང་ཚད་སྤྱི་ལེ་31ཙམ་གྱི་མཚམས་སུ་སླེབས་སྐབས་ཁོང་གི་རྐང་རྩེད་ཆུས་ཀྱང་ཁོང་གིས་རང་ཉིད་ཀྱི་རྐང་པ་གཉིས་པོ་ལ་བརྟེན་ནས་གོམ་པ་སྤོས་ཏེ་རྒྱང་ཐག་ཆ་ཚང་སོང་ཡོད། ཁོང་གིས་དེ་ལྟར་སྡུག་རུས་བྱེད་དགོས་པའི་སྐོར་གསུངས་དོན། འདི་ལོ་ཁོ་ནར་བོད་མི་10ས་རང་ལུས་མེ་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་ཡོད་པ་བཞིན། བོད་མིས་མྱངས་པའི་དཀའ་སྡུག་དང་ཁོང་ཚོ་མཐའ་གཅིག་ཏུ་འགོག་རྒོལ་བྱེད་པའི་དམ་བཅའ་དང་སྙིང་སྟོབས་ལ་བསྡུར་ན། ང་རང་ངལ་དུབ་ཅུང་ཙམ་མྱོང་བ་འདི་ནི་བརྗོད་རིན་མེད་པ་ཞིག་རེད། ཅེས་བརྗོད། སློབ་ཕྲུག་གཞན་རྣམས་ཀྱིས་རྒྱུག་ཤར་ཁོངས་སུ་རྣམ་པ་འདྲ་མིན་གྱི་ཁྱབ་བསྒྲགས་བྱས་ཡོད་པ་དང་། འཕྲེད་དར་སྟེང་རྒྱ་ཡིག་དང་དབྱིན་ཡིག་ཐོག་ང་ཡི་བོད་ཀྱི་གྲོགས་པོ་ཚོ། མེ་ཡིས་ཚིག་སོང་སྐྱབས་རོགས་གནང་སོགས་ཀྱི་འབོད་ཚིག་སྒྲོག་བཞིན་གཞུང་ལམ་ཐོག་ཉལ་བ་སོགས་བྱས་པར་ཐེ་ཝན་མི་མང་དང་ཕྱི་རྒྱལ་མི་རིགས་ཀྱིས་དོ་སྣང་དང་ཁོང་ཚོར་སྐད་ཆ་སོགས་དྲིས་ཡོད་པས་བོད་དོན་དྲིལ་བསྒྲགས་ནུས་པ་ལྡན་པ་ཞིག་བྱུང་ཡོད། ཐེངས་འདིའི་ལས་འགུལ་ནི་ཐེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པས་ཐེ་ཝན་ལུའི་གན་གྲོག་རོང་ས་རྒྱུད་ཀྱི་རྒྱང་རྒྱུག་ནང་མཉམ་ཞུགས་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཨ་རིའི་གཞུང་ཕྱོགས་ཀྱིས་རྒྱ་གཞུང་ནས་བོད་ནང་འཛིན་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་བསྒྱུར་བཅོས་གཏོང་དགོས་པའི་འབོད་སྐུལ་ཞུས་པ། ཕྱི་ལོ་2011ཟླ་11པའི་ཚེས་7རེས་གཟའ་ཟླ་བ། རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མིར་འཛིན་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་འོག་བོད་མི་རྣམས་ཨ་ཆད་འུ་ཐུག་གི་གནས་སུ་གྱུར་བར་བརྟེན། བོད་མི་གཅིག་རྗེས་གཉིས་མཐུད་ཀྱིས་རང་ལུས་མེར་སྲེག་བཏང་བའི་གནད་དོན་ཐོག་ཨ་རིའི་གཞུང་ཕྱོགས་ལ་བློ་འཚབ་ཡོད་སྐོར་གསུངས་པ་མ་ཟད། དེ་ལྟ་བུའི་དོན་རྐྱེན་དེ་དག་མ་འོངས་པའི་མ་ཡོང་པའི་ཆེད། བོད་མིའི་གནས་ཡུལ་ས་གནས་ཁག་ཏུ་འཛིན་བཞིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་བཅོས་བསྒྱུར་གཏོང་དགོས་པའི་འབོད་སྐུལ་ཞུས་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། ལོ་འདིའི་ནང་རྒྱ་ནག་གི་བཙན་གནོན་འོག་ཡོད་པའི་བོད་ཤར་ཕྱོགས་ཁུལ་དུ་བོད་མི་ན་གཞོན་ཁག་ཅིག་གིས་རང་ལུས་མེར་སྲེག་བཏང་བའི་གནད་དོན་ཐོག་ཕྱི་ལོ་2011ཟླ་11པའི་ཚེས་4ཨ་རིའི་རྒྱལ་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལྕམ་སྐུ་ Victorine Lam ལགས་ཀྱིས་གསུངས་དོན། བོད་མིའི་ངོས་ནས་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་བོད་མིས་རང་ལུས་མེར་སྲེག་གཏོང་བཞིན་པའི་ཐད་སེམས་འཚབ་ཡོད་པ་དེ་བཞིན། རྒྱུན་བསྲིངས་ནས་གླེང་སློང་བྱ་རྒྱུ་ཙམ་མ་ཟད། རྒྱ་ནག་གཞུང་ལ་ཡང་སྐུལ་བསྐྱར་སྐུལ་ཐོག་བོད་མིའི་གནས་ཡུལ་ཁག་ཏུ་བོད་མིར་སྡུག་བསྔལ་ཆེན་པོ་བཟོ་དང་བཟོ་བཞིན་པའི་སྲིད་བྱུས་དེ་དག་ལ་བཟང་ཕྱོགས་ཀྱི་བསྒྱུར་བཅོས་ཤིག་གཏང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། རྒྱ་ནག་གཞུང་ཕྱོགས་ནས་ས་ཁུལ་དེ་དག་ནང་གསར་འགོད་པ་དང་གཞུང་འབྲེལ་མི་སྣ་མཐོ་གྲས་འགྲོ་སྐྱོད་བྱེད་འཇུག་དགོས། དེ་བཞིན་ང་ཚོའི་ངོས་ནས་ རྒྱ་ནག་གཞུང་ལ་མི་སེར་ཡོངས་ཀྱི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་པའི་གནོན་ཤུགས་མུ་མཐུད་དེ་སྤྲོད་བཞིན་ཡོད། རྒྱ་གཞུང་གིས་བོད་མི་ས་ཁུལ་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་གནོད་སྐྱོན་གྱི་སྲིད་བྱུས་དེས་བོད་ཀྱི་ཆོས་དང་རིག་གཞུང་ལ་གཏོར་སྐྱོན་གྱི་དཀའ་ངལ་འཕྲད་བཞིན་ཡོད་པའི་ཐོག་ཨ་རིའི་གཞུང་ཕྱོགས་ལ་སེམས་འཚབ་ཡོད། སེམས་འཚབ་ཆེན་པོ་ཡོད། ཅེས་གསུངས་འདུག་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་86ནས། རེས་གཟའ་ཉི་མར་འབུར་རྡུང་དཀྲོལ་གསུམ་གྱི་ལས་འགུལ། ཕྱི་ལོ་2011ཟླ་11པའི་ཚེས་7ལ་སྤེལ། ཕྱི་ལོ་2011ཟླ་11པའི་ཚེས་4ཉིན་གྱི་དགོང་དྲོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་སུ་བོད་ནང་གི་ཛ་དྲག་གནས་སྟངས་དང་། ལྷག་པར་དུ་ཟླ་འདིའི་ཚེས་3ཉིན་བོད་བསྟན་སྲིད་ཆེད་དུ། རྟའུ་བཙུན་མ་དཔལ་ལྡན་ཆོས་མཚོ་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ཞི་རྒོལ་གྱི་ལས་འགུལ་སྤེལ་བར། གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་འབུར་རྡུང་དཀྲོལ་གསུམ་ཞེས་པའི་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་དེའི་ནང་མོན་གྷོ་ས་གནས་ཀྱི་གདན་ས་ཆེན་པོ་དགའ་འབྲས་གཉིས་གཙོས་གྲྭ་ཚང་ཁག་དགུའི་གྲྭ་མང་དང་། གཞིས་གྲོང་ཁག་དགུའི་མི་མང་། བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་བཅས་སེར་སྐྱ་མི་མང་ཁྲི་མ་ཟིན་ཙམ་མཉམ་ཞུགས་བྱས་ཡོད་པ་རེད། ལས་འགུལ་གོ་སྒྲིག་པ་གངས་ལྗོངས་རང་བདེན་རྩོད་ལེན་མཐུན་ཚོགས་ཀྱི་དྲུང་ཆེ་བློ་བཟང་ཕུན་ཚོགས་དང་། དགའ་ཤེས་གྲྭ་ཀླུ་སྒྲུབ་བསྟན་དར་ལགས་གཉིས་ཀྱིས་འདི་ལྟར་ལས་འགུལ་སྤེལ་དགོས་པའི་དམིགས་ཡུལ་དང་དགོས་འདུན་སྐོར་ལ་གཏམ་བཤད་བྱས་ཡོད་པ་རེད། སྤྱིར་བཏང་བོད་ནང་དུ་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་སོགས་བཀག་འགོག་བྱས་ཡོད་པ་མ་ཟད། མཐོང་ཆུང་དང་ཁྱད་གསོད། དམར་གསོད་སོགས་ཉིན་མཚན་འཁྱོལ་ཐུབ་དཀའ་བའི་ཛ་དྲག་གི་སྐབས་འདིར། ང་ཚོས་འབུར་རྡུང་དཀྲོལ་གསུམ་གྱི་ལས་འགུལ་འདིས་རྒྱ་གཞུང་ལ་བོད་ཐོག་འཛིན་པའི་དྲག་གནོན་དང་གདུག་རྩུབ་ཀྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་བརྡ་ལན་ཞིག་སྤྲོད་ཀྱི་ཡོད། ཅེས་གོ་སྒྲིག་པའི་ངོས་ནས་བརྗོད་ཡོད་པ་རེད། གཞན་ཡང་ད་ལྟའི་བོད་ནང་གི་གནས་སྟངས་དང་སྔ་རྗེས་སུ་བོད་གཞིས་བྱེས་གཉིས་སུ་སེར་སྐྱ་12ཙམ་གྱིས་བོད་བསྟན་པ་ཆབ་སྲིད་ཆེད་དུ་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་སྐད་འབོད་བྱས་ཡོད་ན་ཡང་། རྒྱ་ནག་གིས་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མེད་པར། མུ་མཐུད་ནས་བོད་ནང་དུ་དྲག་གནོན་དང་གདུག་རྩུབ་ཀྱི་སྲིད་བྱུས་ཉིན་རེ་བཞིན་ཤུགས་ཆེ་རུ་གཏོང་གི་ཡོད་པར་བརྟེན། བོད་པའི་གཞོན་སྐྱེས་ཚོས་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གི་ལས་འགུལ་སྤེལ་མཁན་མང་དུ་འགྲོ་བཞིན་པའི་ཛ་དྲག་གི་གནས་སྐབས་འདིར། གཞིས་ལུས་མི་མང་ཚོར་གདུང་སེམས་མཉམ་སྐྱེད་ཀྱིས། འདི་ལྟར་ལས་འགུལ་འདྲ་མིན་སྤེལ་དགོས་པ་ཞིག་དང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་ཚོགས་པ། དེ་བཞིན་འཛམ་གླིང་མི་མང་ཡོངས་ཀྱིས་འབུར་རྡུང་དཀྲོལ་གསུམ་གྱི་ལས་འགུལ་འདིར་རྒྱབ་སྐྱོར་ཤུགས་ཆེ་ཡོང་བའི་ཆེད་དུ་འབོད་ཚིག་འདྲ་མིན་བསྒྲགས་ཏེ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཐུབ་པའི་རེ་བ་བྱེད་ཀྱི་ཡོད། དེ་ཡང་དུས་ཚོད་ལ་ཆ་བཞག་པ་ཡིན་ན། རེས་གཟའ་ཉི་མ་ནམ་ཡིན་གྱི་དགོང་དྲོ་ཕྱག་ཚོད་6པའི་ཐོག་འབུར་རྡུང་དཀྲོལ་གསུམ་གྱི་ལས་འགུལ་འདི་སྤེལ་རྒྱུ་ཡིན་ལ། ལས་འགུལ་འདི་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་ནས་འགོ་བརྩམས་ནས་བོད་ཕྱི་ནང་གཉིས་དང་། འཛམ་གླིང་གང་སར་བོད་རིགས་གནས་སྡོད་བྱེད་ཡུལ་ཁག་ཏུ་རྒྱ་ཁྱབ་ཏུ་འགྲོ་ཐུབ་པའི་རེ་བ་དང་འབོད་སྐུལ་ཞུ་བཞིན་ཡོད་ཅེས་ལས་འགུལ་གོ་སྒྲིག་པས་བསྒྲགས་ཡོད་པ་རེད། དེ་བཞིན། ལས་འགུལ་ཐོག་སྐུ་མགྲོན་གཙོ་བོ་ས་འཐུས་ཚོགས་གཙོ་གུ་རུ་རྒྱལ་མཚན་ལགས་ཀྱིས། ཕྱི་ལོ་1959ལོར་བོད་ས་ཤོར་ནས་འདིར་བཙན་བྱོལ་དུ་ཡོང་མཁན་ཚོ་རྒན་པ་ཆགས་ཡོད་ན་ཡང་། བཙན་བྱོལ་ནང་འཚར་ལོངས་བྱུང་བའི་བོད་ཕྲུག་གཞོན་སྐྱེས་ཚོས་ མི་རབས་གསར་པ་ཞིག་གིས་འགན་འཁུར་ཏེ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་རྩོད་དགོས་པ་དེ། གཅིག་ནས་རང་ཉིད་བོད་མི་རིགས་ཤིག་ཡིན་པའི་འདུ་ཤེས་དང་། གཉིས་ནས་བོད་ནང་གི་བོད་མི་ཚོས་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གཏོང་བཞིན་པའི་ཚ་གདུང་དང་སེམས་ཚོར་དེ་ང་ཚོའི་སེམས་ནང་དུ་གཅིག་མཚུངས་ཀྱི་མྱོང་ཚོར་བྱེད་དགོས་པ་རེད་ལ། བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་འདྲ་མིན་འཛམ་གླིང་ས་ཕྱོགས་གང་སར་སྤེལ་དགོས་པ་གལ་ཆེན་པོ་རེད་ཅེས་ལས་འགུལ་སྤེལ་རྒྱུའི་སྐོར་ལ་གཏམ་བཤད་བྱས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་བོད་ཡིག་དྲ་བ། མེ་ཁར་སྣུམ་ཤོག་གྱོན་པ་ལྟ་བུའི་སྐད་ཆ་འདི་ཚོ། ཕྱི་ལོ་2011ཟླ་11པའི་ཚེས་7ལ། རྩོམ་འོད་ཟེར། བསྒྱུར་ནག་ཤོད་སེམས་མེད། གཟའ་འཁོར་གསུམ་གྱི་གོང་དུ། ང་རང་དམ་དྲག་ཆེ་བའི་ལྷ་ས་ནས་ཐེལ་གྱིས་བཏུམས་པའི་པེ་ཅིན་དུ་ཕྱིར་ལོག་བྱས། མ་གཞི་གྲོང་ཁྱེར་འདིའི་རང་བྱུང་མཁའ་དབུགས་འབག་བཙོག་ཚབས་ཆེན་ཐེབས་ཡོད་ན་ཡང་། ཆབ་སྲིད་ཀྱི་མཁའ་དབུགས་ལྷ་ས་ལས་ཏན་ཏན་ཤིན་འཇམ་པས། དམ་དུ་བཀྱིགས་པའི་ངའི་ཁྲག་རྩ་རྣམས་ལྷོད་ལ་བབ་ཏུ་བཅུག་ཡིན་ན་ཡང་། བཙུན་མ་བསྟན་འཛིན་དབང་མོས་རང་ལུས་མེར་བསྲེགས་ནས་སྐུ་གཤེགས་པའི་གནས་ཚུལ་དེས། དར་ཞིང་རྒྱས་པའི་པེ་ཅིན་གྱི་གདོང་པ་སྤྲད་སོང་ལ། ངས་དགུང་ལོ་20ལས་སོན་མེད་པའི་བཙུན་མ་འདིའི་ཆེད་དུ་མིག་ཆུ་གཏོང་དགོས་ཐུག་ཚེས་པ་4ཡི་ཉིན་དེར། ང་རང་འདེམས་ཚོང་ཁང་དུ་ཚོང་རྒྱག་བཞིན་ཡོད། གློ་བུར་ངང་སི་ཨེན་ཨེན་གསར་འགོད་པའི་ཁ་པར་འབྱོར་ནས། བོད་མིའི་རང་ལུས་མེར་སྲེག་ཐད་ལྟ་ཚུལ་གང་ཡོད་ཟེར་བ་དང་སྦྲགས། ཁ་སང་ཡང་ཁམས་ཁུལ་བཙུན་མ་ཞིག་གིས་རང་ལུས་མེར་སྲེག་བཏང་ཚུལ་བརྗོད། ང་དེ་མུར་བཟོད་གླགས་མེད་པའི་སྐྱོ་གདུང་དང་བཅས། བྲེལ་འཚུབ་ངང་རེ་ཞིག་སེམས་ངལ་གསོ་ཕྱིར་གནས་སྤོས་ཏེ་གཞུང་ལམ་དུ་ཐོན་དགོས་བྱུང་། ང་རང་ཉིན་མོ་རེ་རེ་བཞིན་དྲ་རྒྱར་འཛུལ་སྐབས། གནས་ཚུལ་དེའི་རིགས་མཐོང་བར་ཞེད་སྣང་ཡང་སྐྱེས། དེ་ལྟར་ན་ཡང་། ཧ་ཅང་གསལ་པོ་ཡིན་པ་ཞིག་ལ། གལ་ཏེ་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཁར། དེ་ལས་ལྡོག་སྟེ་བོད་མིའི་སྐེ་ཐག་དམ་དུ་བཏང་ན། ག་འདྲ་བྱས་ནས་བོད་མིའི་སྲོག་བསྡོས་ཀྱི་ངོ་རྒོལ་འདི་བཀག་འགོག་བྱ་ཐུབ་བམ། ངས་ཐ་ན་གཞུང་ལམ་ནས་ཐད་ཀྱི་ཡོང་མཁན་པའི་ཆ་རྒྱུས་མེད་པའི་མི་དེ་ཚོས་འཕྲལ་རིམ་ལྟར་ཁུ་སིམ་སིམ་ངང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12བཅས་བགྲང་དགོས་བྱུང་། དོན་དམ་པའི་མི་འདི་འདྲའི་མང་པོ་ཞིག་གཅིག་རྗེས་གཉིས་སྣོན་ངང་རང་ལུས་མེར་སྲེག་བཏང་བར་དྲན་ཚེ། ང་རང་མིག་བཙུམ་ནས་མིག་ཆུ་སེམས་ནང་དུ་ཉིལ་ཉིལ་དུ་བསགས། མི་ལ་ལས་བོད་ལ་རྒྱབ་སྐྱོར་གྱི་སྐད་ཆས་ བོད་མིས་གལ་ཏེ་རང་ལུས་མེར་སྲེག་གི་སྒོ་ནས་རྒྱ་ནག་གུང་ཁྲན་ལ་འཇིགས་སྣང་སྐུལ་གྱི་ཡོད་པར་བསམ་ན། དེ་ནི་ངེས་པར་འབྲེལ་མེད་རེད། ཡང་གལ་ཏེ་རང་ལུས་མེར་སྲེག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཐོང་ཆེན་བྱེད་པར་བསམ་གྱི་ཡོད་ན། དེ་ནི་དེ་འདྲ་བྱ་དགོས་ཀྱི་མེད་ལ། དེ་ལས་ལྡོག་སྟེ་རང་ལུས་མེར་བསྲེགས་པའི་རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་མི་སྒེར་གྱི་འགྲོ་སྟངས་གཉིས་ཀ་ཅི་བྱ་ལྟོ་འགྲིལ་དུ་བཟོས་ལ། འདིས་བོད་ཀྱི་གནད་དོན་མཐོང་བ་དང་ཤེས་ཤིག་རྒྱག་དགོས་པ་བཟོས་ཟེར། འཛམ་གླིང་ཡོངས་དུས་རབས་21པར་ཕྱོགས་ཟིན་པས། དེ་རིང་སུས་ཀྱང་རང་ལུས་མེར་བསྲེགས་པའི་ཐལ་སྤྱོད་འདིར་ཡི་རང་བྱ་མི་སྲིད། སུས་ཀྱང་རང་ཉིད་ཀྱི་མི་ཆོས་སྲུང་བརྩིའི་སླད་དུ་རང་ལུས་མེར་བསྲེགས་པར་སྐུལ་ལྕག་བྱེད་མི་སྲིད། ད་དུང་ཁྱོད་ཚོའི་ཚེ་སྲོག་གཅེས་སྤྲས་བྱོས་ཟེར་བ་དང་། ཁྱོད་ཚོ་ལྷོད་ལྷོད་བྱས་ནས་འགྲོ་རོགས་ཟེར་བ་སོགས་སྐད་ཆ་འདི་ཚོ་ལས་སྡུག་པའི་བཅོས་མའི་བརྩེ་བ་ཞིག་ག་ན་ཡོད། ངོ་མ་བོད་མི་ཚོ་ཧ་ཅང་ལྐུགས་དྲགས་པ་དང་བློ་རིག་ཞན་ཆེ་བ། ཚེ་སྲོག་ལ་སྣང་ཆུང་བྱེད་པ། རང་ལུས་མེར་སྲེག་བྱེད་པ་ནི་སྡིགས་ར་བསྐུལ་བའི་རྩེད་ཆས་ཤིག་རེད་དམ། བོད་མིའི་ངོ་རྒོལ་མཐའ་དག་ལ་གྲོགས་པོ་འདི་དག་གིས་ངོ་སྲུང་དགོས་པ་ཨེ་རེད། དེ་མིན། ཁོ་ཚོ་ཚང་མ་ཁོང་ཁྲོའི་ངང་ང་ཚོ་དང་ཁ་བྲལ་རྒྱུ་ཨེ་རེད། ཤེས་དགོས་པ་ཞིག་ནི། བོད་མི་ཚོས་རང་ལུས་མེར་སྲེག་མཚམས་འཇོག་མཁན་དེ་བོད་མི་ཚོ་མ་རེད། དེ་ནི་བོད་མིའི་ལུས་སྟེང་ན་མེ་ལྕེ་འབར་མཁན་གྱི་རྒྱ་ནག་སྲིད་དབང་དེ་རེད། ཆེ་ས་མཐོ་ས་འགའ་ན་ཡིན་པའི་མི་སྤྱང་དེ་ཚོའི་སྐད་ཆ་འདི་ནི་མི་ཐོག་ཏུ་སྣུམ་བཞུ་གིན་པ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ཧང་སང་དགོས་པའི་སྒོ་ནས་ང་ཚོ་དང་དྲག་པོའི་སྲིད་གཞུང་གཉིས་ཅི་ཙམ་རིགས་མཚུངས་ཡིན་པ་མཐོང་སོང་། ང་སེམས་སྡུག་དྲགས་པས་གསར་འགོད་པར་སྐད་ཆ་ཐོན་དཀའ་བ་བྱུང་ཡང་། ཚིག་ཐག་ཆོད་པོས་སྔ་ས་ནས་བསམ་གཞིག་བྱས་ཟིན་པའི་སྐད་ཆ་རྣམས་བཤད་པ་ཡིན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནོན་ཤུགས་གཅིག་པོ་རྒྱ་ནག་གིས་བོད་ཐོག་འཛིན་པའི་བཙན་གནོན་ལ་ཁ་གཅུན་ཐུབ་ཀྱི་ཡོད་པ་ལས་ཐབས་ཤེས་གཞན་ཡོད་པ་མ་རེད། དེ་འདྲའི་གནོན་ཤུགས་དེའང་ཁ་ནས་གླེང་ཙམ་བྱས་ན། ཁོག་ནས་ཡོང་གི་མེད། མ་གཞི་རྒྱལ་ཁབ་དང་སྲིད་གཞུང་ག་འདྲ་ཞིག་ཡིན་རུང་། རང་སོ་སོའི་ཁེ་ཕན་མདུན་དུ་འཇོག་གི་རེད། ཡིན་ན་ཡང་། འཛམ་གླིང་ཡོངས་དུས་རབས་21པར་གོམ་པ་སྤོས་ཟིན་པའི་དེ་རིང་། བོད་གངས་ཅན་དུ་མི་ཡུལ་ན་ཡ་ང་བའི་སྐྱོ་གར་རྒྱུན་ཆད་ཀྱི་མེད་དུས། རྒྱལ་སྤྱིའི་དོན་ལྡན་གྱི་ལས་འགུལ་ཞིག་སྤེལ་དགོས་པ་མ་རེད་དམ། མ་མཐའི་རྒྱུ་མཚན་ནི། འཇིག་རྟེན་འདིའི་སྟེང་གི་བྱ་དངོས་དང་ཚེ་སྲོག་ཡོད་ཚད་གཅིག་ལ་གཅིག་བརྟེན་ཡིན་པའི་ཕྱིར། བཙན་གནོན་འོག་ཏུ་བོད་མི་རང་གི་ལུས་སྲོག་ཀྱང་ མེ་གསོད་དགོས་ཐུག་པ་རེད། དེ་ནི་བོད་མི་རྐྱང་རྐྱང་གི་དོན་དག་ཅིག་མ་རེད། འདི་ནི་ས་ཡི་གོ་ལ་འདིའི་སྟེང་གི་ཚེ་སྲོག་གཞན་དང་གཞན་དག་ལ་འབྲེལ་བ་དམ་ཟབ་ཡོད་པ་རེད། བོད་མི་ཞིག་གིས་ཐའེ་ཝན་ཁྲིར་ནས་ང་ལ་བཤད་དོན། ང་ཚོས་རང་ལུས་མེར་སྲེག་གཏོང་མཁན་གཞན་ཞིག་ཐོན་རྒྱུ་སྒུག་ནས་སྡོད་མི་རུང་། འོན་ཏེ། ངས་སྤུན་ཟླ་ཚོར་རོགས་པ་ཅི་ཞིག་བྱེད་ཐུབ་བམ། རྒྱུན་ཆད་མེད་པར་འདི་ལྟར་སྐྱོ་གར་གྱི་གནས་ཚུལ་གོ་ཡོང་དུས། ང་ནི་སེམས་པ་ཧ་ཅང་ཕངས། འཛམ་གླིང་འདི་རྒྱ་ནག་གཅིག་སྡུད་པའི་གདུག་རྩུབ་ལ་ག་འདྲ་བྱས་ནས་བཀག་འགོག་ཐུབ་ཀྱི་མེད་པ་རེད། ངས་འདིར་གོ་བ་ལེན་ཐུབ་ཀྱི་མི་འདུག་ཟེར་ལ། བོད་མི་འདིས་ཐ་ན་སྤུན་ཟླ་ཚོས་དེ་རྐྱེན་པས་ལས་རྒྱུ་འབྲས་ལ་ཡིད་གཉིས་དང་བློ་དོགས་ཀྱང་སྐྱེས་ཚར་འདུག་བོད་མི་འདིས་གསུངས་དོན། འདི་འདྲ་ཞིག་དངོས་གནས་ང་ཚོས་བསགས་པའི་ལས་ཨེ་ཡིན་ན། ང་ཚོའི་ལས་དབང་ནི་རྒྱ་གུང་ཁྲན་གྱི་མེ་མདའི་ཁ་ལམ་ན་ཁ་རོག་གེར་སྡོད་དགོས་པ་དང་། གསོད་རྒྱུར་སྒུག་བསྡད་པ་འདི་འདྲ་ཨ་ཡིན་ན་ཟེར། ཨ་ཡིན་ན་ཟེར་སོང་། ངས་ཁོང་ལ་བཤད་དོན། ང་ནི་ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་ཡོད། གང་ཞེ་ན། ན་ནིང་དབྱར་ཁ་ཉེས་འཛུགས་བྱས་ནས་བཙོན་ཁང་ལ་ཚུད་པའི་ཚོང་ལས་མཁས་པ་ཀརྨ་བསམ་འགྲུབ་ལགས་ཁྲིམས་ཁང་གིས་དངོས་ཡོད་ལ་ཤོག་མི་ལོ་15་ཡི་ཁྲིམས་ཐག་གཅོད་སྐབས། ཁོང་གིས་བོད་རྒྱ་གཉིས་སྐད་ཀྱི་ཐོག་ནས། ངས་ལས་རྒྱུ་འབྲས་ལ་ཡིད་ཆེས་གཏིང་མ་ཡོད། ཅེས་ལན་གཉིས་པ་བོས་པ་རེད། དེ་མིན། རྒྱ་ནག་ཁོ་རང་ཚོ་ལའང་སྐད་ཆ་དེ་འདྲ་ཞིག་ཡོད་པ་རེད། ངས་ངན་པ་བྱས་ན་འབྲས་བུ་ངན་པ་དང་། ལས་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོད། ལས་ཀྱི་རྣམ་སྨིན་གཏན་ནས་མི་སྨིན་པ་མ་རེད། གནས་སྐབས་དུས་ལ་མ་བབས་པ་རེད། ཟེར་བ་ལྟར་རོ། ངོ་མ་རེད། མི་རིགས་འགས་འདིའི་སྐོར་ཅི་ཡང་རྟོགས་ཀྱི་མེད་ནའང་། རང་ཉིད་མཆོག་ཏུ་རློམ་པའི་མི་རྐྱང་དེ་དག་ཅིས་ཀྱང་ཁ་བཙུམ་ན་དགའ། ཡོང་ཁུངས་ཁ་བརྡ་དྲ་བ།